ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་དུ་མཇལ་བར་དགའ་བསུ་ཆེ། Welcome back to my channel. ད་སྤྱིར་བཏང་གི་ཝི་ལོག་མ་བཟོས་ནས་ཨོལ་མོ་སི་ད་ཟླ་བ་གཅིག་ཚར་འགྲོ་འདུག་ར་ཡ། ད་ཝི་ལོག་དེ་སྔོན་མ་ནས་ངས་ལབ་ཡིན། དེ་ཙང་ང་ཝི་ལོག་བཟོས་ཏེ་དེ་དཀའ་ལས་འདུག་བཟོ་ཐུབ་མི་འདུག་ལབ་ནས་རི་ཛན་དཔེ་མང་པོ་ཡོད་ལབ་ནས་སྔོན་མ་ངས་བརྙན་ཐུང་གཅིག་ལ་ལབ་ཡོད་རེད་ཡ། ད་འོན་ཀྱང་ད་རིང་རི་ཛན་མེན་དེ་ག་རེ་བྱས་ནས་རེད་ལབ་དེ་ཨ་ནི་ང་ད་རེས་ཨེག་སི་པོ་སི་བྱས་ཡིན་ར། ཨ་ནི་ད་སབ་སི་ཀ་རའི་བར་ལའིཀ་ཀལ་གྷ་རི་མིན་རྒྱུ་འདྲ་བོ་ཅིག་ཕྱི་ལོགས་ནས་ཡིན་རྒྱུ་དེ་ཚོ་ནི་སར་པ་རའི་སི་འདྲ་བོ་ཆགས་ཀྱི་རེད་ཁོང་ཚོ་ལ་ཡ། ཀལ་གྷ་རི་ཡིན་རྒྱུ་དེ་ཚོ་ད་ཕལ་ཆེར་ཚང་མ་ཧ་གོ་གི་ཡོད་ཀྱི་རེད། དེ་རི་ཛན་ག་རེ་ཡིན་མེད་ཡ། ད་འདི་རི་ཛན་དེ་མུ་མཐུད་ནས་ནི་དེ་ནས་ཡང་སྟོན་ཡིན། ཨ་ནི་ཁྱེད་ཚོ་ཚང་མ་ཨིན་ཇོའི་བྱེད་རོགས་བྱེད། ཨ་ནི་ཐུགས་སྤྲོ་ཡོད་རེ་བ་ཡོད། Let me hear that hoo-yah. ག་ལེ་མི་འདུག་ཧུ་ལ་རེད། སུ་སུ་ན་ལ་སུ་སུ་འདི་ལས་མི་འདུག་ཤོ། ད་རིང་གཅིག་འགྲོ་དགོས་ལ་འདི་ལས་མི་འདུག་སུ། ཨོ་ང་ཡང་འདི་ལས་ཀ་བྱེད་དགོས། Surprise! Surprise རེད་ཤོག Tiki, how is the surprise? ངས་བྱིན་ལ་ཟེར། ཡུལ་སྐོར་ཕྱིན་པ། དགེ་ལེགས་དགེ་ལེགས་ངས་བྱིན་ཟེར། ཡུལ་སྐོར་ཕྱིན་པ་ཟེར། ཁ་ཁོ་ར་ཕྱིན་ཕྱིན་ཟེར། ཁ་ཁོ་བྱིན་ཟེར་ང་ཚོ་དེ་ཡ། ཁ་ཁོ་མེད་ཁ་ཁོ་མེད། ཁ་ཁོ་བོར་དེ་ཤག་ཕེབས་ཕེབས་རེ་ཌི་བྱས་ནས་ཕེབས། ཨོ་ཐུགས་རྗེ་ཆེ། मेरा बाप बन गया रे। मेरा बाप बन गया। ཐུགས་རྗེ་ཆེ། One, two, three. དབང་འབྱོར་རང་ཡིན་ད། དེ་གི་དེ་གི་དེ་གི་ཚུར་ཅིག་ལྟ་དང་མ་ཚུར་ཅིག་ལྟ་ཞིག་One, go. Let's go. ཅེ་ག་ལོ། ཨོ་ཁེ་ཨོ་ཁེ། ཨོ་ཁེ། ཁ་ཆུ་སེ་ནི་སུ་དང་པོ་ཞིག་ལ། ཁ་ཆུ། གོ་ཆུ་གོ་ཆུ་གོ་ཆུ། ད་ཤོར་ཚར་ད་མ་དེ། ད་དེ་ལ་ཡང་ང་རང་ནང་ལ་ཕོ་ཊོ་ཤུཊ་གྲ་སྒྲིག་བྱེད་དུས་པེ་པེ་བམ་ག་ཅིག་ཨ་ནི་པར་རྒྱག་ཆོག་གཉིས་ཤིག་ངས་དེ་ཡང་ཁྱེད་ཚོ་ལ་སྟོན་བཞིན་ཡོད། ཨ་ནི་དེ་ཤུལ་ལ་ང་ཚོ་ཡང་རིའི་སྒང་ལ་ཡང་པར་རྒྱག་འགྲོ་ཡིན། རིའི་སྒང་ལ་པར་རྒྱག་མཁན་ཚོ་ཨ་ནི་མུ་མཐུད་ནས་ཡང་ངས་ཝ་ལ་ཨེ་ཊེཆ་བྱས་ནས་སྟོན་གོ། ཁྱེད་ཚོ་ལྟ་རོགས་གྱིས། མེན་ཕོ་ཊོ་ཤུཊ་གཉིས། པཱ་ལགས་དང་ཨ་མ་ལགས་ཕོ་ཊོ་ཤུཊ། ཕོ་ཊོ་ཤུཊ། ང་འོ་འདི་སྟེང་ཅི་མོ་དེ་གས། ཅི་གི་ལ་ཁ་ཅི་གི། ཡ་ཁ་ནི་སོ་དི་ཤི། ད་རིའི་སྒང་ལ་པར་རྒྱག་རྒྱུའི་མཐའ་མ་གི་རི་ཛལ་ཊི་དེ་འདི་རེད། ཨ་ནི་འདི་ལ་པར་གཉིས་གསུམ་ཞིག་བླུགས་བཞག་ཁྱེད་ཚང་མ་ཨིན་ཇོའི་བྱེད་རོགས་གྱིས། དེ་ཉི་མ་སྤུ་གུ་གི་ཌུ་ཌེ་ཊི་གི་ཉི་མ་གསུམ་སྔོན་ལ་རེད། ད་ཀར་སིཊ་ད་དེ་ཚོ་གྲ་སྒྲིག་བྱེད་དགོས་དུས་ཨ་ནི་ད་ལྟ་བེ་བི་ཤ་ཝར་གིཕ་ཊི་སྤྲད་རྒྱུ་ཚོ་ང་ཚོ་ངུ་བསྡད་ཡོད། འདི་ཁ་བེ་ར་ཚོར་བ་ཨ་འདྲི་དོ། ཚོད་བྱས་ཤག Feeling དེ་ང་ལ་ཐོན་མི་འདུག་ལེ། Feeling དེ། Feeling कैसा है भाई? ད་གང་ཡིན་ནའི་མིན་ནའི་གྲོགས་པོ་གྲོགས་མོ་གཉིས་ཀ་གཅིག་གྱུར་རེད། ཕྲུ་གུ་ད་ང་སྐྱེ་ཡོད་དེ་ཅ་ལག་ཅིག་ཉོ་ཐུབ་མ་སོང་། གྲོགས་པོ་གྲོགས་མོ་ཚང་མ་ཁྱི་དེ་སོང་། ཨོ་ཁེ། དང་པོ་དེ་གང་ཡིན་མི་འདུག་དེ། འདིར་བཞག་དང་པོ་དེ། འཁོར་ལོ། འཁོར་ལོ། First wheel འདིར་བཞག་གང་བིལ་དང་པོ་བཞག་ད་འདི་ན་ང་རང་འཛུལ་ནས་རྒྱ་གར་འགྲོ། Buy one get one free ཡོད་དེ་འདི་བཏང་ན། ཨ་ར། ཅོ་གི་ལེ་བཏང་ཅོ་གི་ལེ་བཏང་། Instruction paper འདི་གང་Complicated ཞེ་དྲག་མེད་ས་རེད། ང་ལ་ instruction ཁོ་རང་འདི་ཚོ་ཁོ་འདི་ཁོ་རང་མི་འདུག་ཨ་ལེ། ནམ་ཞིག་this complicated ཡིན་ན་ཁོ་ཚོ་ instruction བྲིས་དང་། ད་འདི་ག་རེ་རེད་ཤག་ཅུང་ཞིག་ཨོ་ཁེ། འདི་འཁོར་ལོ་གཅིག་རེད་ཤག་ཡོད་པས། ད་འདི་ཅི་ད་ནི་ཕན་ཚུན་ཁ་དཔེ་དང་ལྟ་བ་ག་རེ་ལ་དེ་ནི་འདི་སྐྱོར་དགོས་སོང་། འདི་ང་ལྟ་ངན་ད་ཁྱོད་པ་ཅི་ལ་འདི་ག་འདི་ཤོག་འདི་ཤོག་སེ་ཀན་འཁོར་ལོ་གཅིག་རྐང་པ་ཟུར་ལ་བཞག་ད་ཡ། ག་འདི་འདི་རེད། འོ་འདི་ཁ་དཔེ་དེ་འདི་སི་ཊོ་ལར་རེད། འདི་ཨིན་སི་ཊྲག་ཤན་འདི་འདུག་ངས་ད་ས་ཨིན་སི་ཊྲག་ཤན་འདི་རེད། I told you. ཅོ་གི་ལེ་ག་རེ་བླུགས་ཡིན། Garbage. ཨ་ལེ། Garbage མང་པོ་ཞིག་འདི་མི་གཏོང་དགོས། ཡ་སི་ཊོ་ལར་ང་འདི་ཡོད་ན་ཡག་པོ་འདུག་ར། ད་འདི་ང་ཌེ་ལི་ཝ་རི་ཚར་ཚར་ནས་བྲེལ་ཤ་ཆགས་ནས་ནང་ལ་ཐེངས་མ་དང་པོ་སླེབས་པའི་ཉི་མ་དེ་རེད། Oh my goodness. ང་རྗེས་ང་ཁྱི་ཅི་ད། བཏུམ་བྱས་པས་བཏུམ་ཡ་ཨེ་འདྲ་བྱེད་པ་ཡ། ཨེ་འདྲ་བྱེད་ར། ཕར་བཞག་འདུག་ག་རེད། སྒོ་ཕར་འདུག་ངས་ཕར་བྲིས་པ། མིག་དང་། མིག་དང་ནང་ལས་སོ། ཨའི་རྡོ་པོ་ར་ཤོར་ར་རེ་དེ་ཟེར། किसका यहाँ पर? यहाँ पर। ये लाइटर। ཡེ། ད་ནང་ལ་མི་གསར་པ། ཨུ་ཅན། Welcome, my baby. Welcome to the world. Welcome to the home of the world. ཨོ་མ་ཧུ་ལ་ལོ་པེ་མ་སེ་དེ། མ་ནི་མ་ནི། ཤེས་ཅི་ཏང་གི་ད་ཁོང་པམ་ཅམ་ཏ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 མ་ད་ནི་བུ་ You're my pumpkin, pumpkin. Hello, honey, bunny. Yeah. Your new baby, what up in the tiniest, sweetest little bundle. The proud new mother and fathers, may your new baby girl makes everything in your life heavenly deliciousness. Cook chess. I'm so happy for you now. You will be able to taste a little bit of heaven. God bless you, new parents. Love, with love, written. Thank you so much. Oh my God. You are most welcome. ནང་སླེབས་ཚར་བའི་གཞུག་དེར་ད་ད་ལྟ་འདི་བ་དེ་ལ་ནི་གྲོགས་པོ་གྲོགས་མོ་གིས་ཡ་བརྙན་པར་འདི་བཏང་དུས་ངས་རི་ཀོཌ་ཆུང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 ་ནས་བྱས་ནས་ནི་ཀི་ལིབ་ཆུང་ཆུང་ཆུང་བླུགས་བཞག་ཡོད། ཨ་ནི་འོ་འདི་ཡ་ནི་ཁྱེད་ཚོ་ད་ནི་ཨིན་ཇོའི་བྱེད་རོགས་བྱེད། ད་རེས་ཨེ་འདྲ་ཁུར་ཤི་ཤི་རྒྱ་ད་རེས། Oh my goodness. ག་རེ་དགེ་ལས་ཡག་པོ་ཞིག་གདོང་བེ་ཤི་ཀི་ར་ཅི། ད་ལྟ་དེ་ཡང་འདི་སར་པ་རའི་ཛི་ཅིག་ལས་ཤི་སུ་ཡི་བཏང་ཡིན་ཧ་ཤི། ག་རེ་ཡིན་ན་ནང་ལོགས། ཨོ་ཁེ། ད་ད་རིང་ཨན་བོག་སིང་བྱེད་དགོས་ར། འདི་ཚོ་ངའི་གྲོགས་མོ་ཡི་ནི་ཅ་ལག་བསྐུར་རྒྱུ་འདི་ཚོ་རེད། ཨན་བོག་སིང་བྱེད་མེད། ཨ་ནི་ངས་ཁྱོད་ཚོ་མཉམ་དུ་བྱེད་དགོས་བསམ་སོང་། ད་དེ་བོག་སི་དེ་འདི་ཚོ་འདིར་བཞག་ག་རེ། ཀློ་སེཊ་རེད་ཤག་ར། འདི་དགེ་ལས་ཀྱི་སྤུན་ཀྱག་ཚང་མ་གི་བསྡོམས་ནས་ནི་ཁོ་ཚོ་གི་སྤུ་གུ་ལ་ནི་ཀློ་སེཊ་གཅིག་ཉོ་ནས་འཁྱེར་ཤག་འདི་དང་མཉམ་དུ་དུག་ལོག་ཁ་ཤས་ཤིག་འདུག་བུ་མོ་ར་ནི་དུག་ལོག་མང་པོ་ཉོས་འདུག་ར། འདི་བྱས། ཨ་ནི་འདི་ངས་དེ་ལ་ནི་འབྲོག་པ་ཞིག་དུག་ལོག་འདི་འདྲ་མང་པོ་སྤྲད་ཟེར་ར། ད་འདི་ཚོ་ད་ཡར་བདག་ཞིག་ད་སྟོན་མོ་ཅིག་ཁ་ཤས་ང་ལྟ་ཚར་ཡིན་པ། བསམ་པ་ལ་ད་ཨིན་སྐོར་ཤེས་འགྲོ་ཞིག་ངའི་བུ་མོ། བསམ་པ་ལ་ཕྱིན་ཨ་ནི་འདི་ཁྲི་ཡ་འགྲོ་ཅིག་འདུག་ར། ད་འདི་ཁ་ས། ད་མོ་ཡི་ཅ་ལག་མང་ང་ཅིག་ཉོས་ཤག་ང་ཞིག་ག་རེ་ཉོས་ན། ཨ་ཡ། འདི་ཚང་མ་མི་གཅིག་གི་ཁྱེར་རྒྱུ་རེད། ཨ་ནི་ང་ཚོ་སྔོ་དགོས་ག་འདྲས་འདུག་འདི་ཚང་མ་མི་གཅིག་གི། འདི་བསྐུར་མཁན་འདི་མོ་རང་མིང་ལ་བདེ་ཆེན་ལབ་རེད། ང་ཚོ་ཆའིལ་ཧུཌ་ཕི་རེན་ཌི་རེད། གྲོང་པ་ཁྱིམ་མཚེས་བྱས། ཨ་ནི་ཆའིལ་ཧུཌ་ཕི་རེན་ཌི་རེད་ར། མོ་ད་ལྟ་ཨ་རི་ལ་ཡོད་རེད། ཨ་ནི་མོ་རང་གི་ཅ་ལག་ཤི་མ་ཞིག་བསྐུར་འདུག་པར་འདི་ངས་དེ་ཟུར་ལ་བསྟན་བཞག་གོ། ཨ་ནི་མོ་རང་རང་རེད། ཆ་ས། མ་སྐྱིད་ལ། ཨ་ནི་བུ་མོ་དེ་དཔེ་ལ་ཀི་རེད་འདུག་ད་དཔེ་ལ་ཀི་ཉི་མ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 ་ལ་རྔན་པ། སྒོ་ཏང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 ་། ག་དུས་ན་སྒོ་ཅིག་རྡུང་རྡུང་རྡུང་ངེས་ཤིག་ཡོད་ཤག་ཨེ་མ་ཛོན་གྱི་མི་དེ་ཚོ། ཨོ་དེ་གི་ལ་སི་འདི་ངའི་ཁ་ཆེམས་ལྟ་འདི་ཡིན་དེ་གི་དེ་ཅིག་ཧ་གོ་ཤག་མོ་ཏག་ཏག་ཉོན་བཏང་ཤག་གི་ངའི་ཁ་ཆེམས་ར་ང་རུ་མེད་ད་ལ་དེ་ཡ། འདི་ག་རེ། སྤུ་ཉག་ས་ཅིག་བཟོས་ཡོད་ལེན་པ། ཨ་མ་འོ་ནི་ཏག་ཏག་བཏང་ཤེས་ན་ས་འདི་ཁི་རིབ་ཁི་རིབ་འགྲམ་ལ་བཞག་ཡ་ཡོད། བེ་བི་ཁི་རིབ་སྤྲད་ཡོད། ནང་ལོགས་བཞག་བཞག་ཡོད། Oh, that's nice. Luck for the new journey. ལ་ཤི་གཏོང་གི་ན་ཤི་ཨུ་ཏྲ་གཏོང་གི་རེད། To our land རྒྱབ་ལོ་མཛེས་མ་ལ་ཤི། ཨ་ཡོ་ཇོ་ལ་ཤི། མེ་སེ་ཇི་བྱེད་དང་། ལ་འོ་མ་རེད་ཅེ། ཨ་ཧ། ལ་ལ་ལ། ཨ་ཧ། ད་ཡོད་ལ་སྟེ། ད་ཡོད་ལ་ད་ད། འདི་ད་ཁྱུར་ཚ་ལ་ཝི། འདི་སྐོར་འདི་བོག་སི་བོག་སི། ཉོ་བ་འགྲོ་བསམ་འདི་ར། ཤི་ན་ལ་ཁ་ཅིག་ལ་བ་ང་ངའི་སྤུ་གུ་ཆུང་དྲགས་ནི་རྐང་པ་ལག་པ་པུར་ཆུང་དྲགས་ནི་ཡ། ཟི་རོ་སའིཛ་མ་འདུག་ཆེ་ཤོང་མི་འདུག་ཡ། Oh my god. ཏག་ཏག་རེད། བདེ་ཆེན་འདི་ལ་ཡིན་ལ། བདེ་ཆེན་འདི་ལའོ་མ་རེད་ཅེས། ད་ད་ཞྭ་མོ་ཡི་འདུག་ར། ད་ཁྱེའུ་ལ་མ་ ཞིག་ཀ་ལ་མེ་ཅིང་རེད། ཕྲུ་གུ་ད་ཡོད་ཀྱི་མ་ར་ད། ཆམ་པུར་དེ་སོང་ར། ཕྲུ་གུ་ད་ཡོད་ཀྱི་མ་ར། ཕྲུ་ན་ང་ཡ་མཉམ་པ་མཉམ་ཅིག་ཆ་ཡི་ད་འོང་དུ་སྤྲོད་འདུག་མཉམ་པ་མཉམ། མི་དེ་ཚོ་ཅིག་མི་དེ་ཚོ་སྤྲོད་སྤྲོད་འགྲོ་ལོ་ད་ཡ། སྤྲོད་མི། དེ་ཚོ་སྤྲོད་མར་གཙང་མ་ད་རེད་དཔེ་ཡ། འདྲེ་པར་རེད་ཡ། ཚང་མ་མེ་ཅིང་གོ་ཤིང་ཆེ་ལ། དཔེ་པར་རེད་ལོ་དེ་ལ། ད་མེ་ཅིང་ཤ། ཡ་ད་འདུག་བས་ཏིས་ཀོ་བོག་སི་ངས་ཨེག་སའི་ཊེཌ་བྱས་ར་བོག་སི་གདོང་ལ་བཀག་དེ་ལ་མགྱོགས་མགྱོགས་མི་སྐད་ཐང་ཡིན་པ། Oh my goodness. Enjoy your gift. ལ་ཤི། སོ་རི་ང་ལོ་ཏིས་སྐད་དེ་ན། ཨིན་ཇི་ཌའི་པར་ག་ཅི་དེ་ཡ་ཀུར་ཤི་ར་སའིཌ་ལ། ཌའི་པར་ག་ཅི་དེ་པ་ལ་སི་ཊིག་གི་ཀུར་ཤི། ཌའི་པར་གཡུག་ས་པ་ལ་སི་ཊིག་ཨིན་ཇི་ཀུར་ཤི། ཨོ་ཡ་ཁེ་ཡོད་ལ་ཀི་རུ་ཤི། སིང་ནང་སྐད། དེ་བཞིན་དུ་ཡོད་ཨིན་ཇི་ཀུར་ཤི། སའིཛ་དེ་ཏག་ཏག་ཏག་ཀུར་ཤི་ར། ཡང་དེ་མོ་ད་ལྟ་པེམ་པར་སི་ག་ཅི་ཅིག་གཡུག་གི་འོན་ཏེ་མོ་ཀུར་གྱུར་ད། ད་ལྟ་འོན་ཅུ་དེ་ཚོ་དེ་ཡོད་དེ། དེ་ནང་ལ། The next one, the one and only ཟླ་སྒྲོན། Every time ཡོད་ཁ་ལ་ཉན་པ་ཡ། ད་རིང་རང་ལས་འདི་ད། ཨ་ནི་ང་ཡ་འདི་ཉར་འོ་ཐུ། མོ་ཅི་ཨེ་ཌི་རེ་སི་འདི་ང་ཉར་འོ་ཐུ། འདི་མོ་ཨེ་ཌི་རེ་སི་སྔོན་མ་ངའི་དེབ་ཅིག་ནང་བྲིས་ཤེས་ཡ། དེབ་འདི་གཉིས་མི་འདུག་ག་རེ་ཞིག་འགྲོ་ཡ། चलते चलते मेरे लिए। कभी अलविदा ना कहना। हम रहे या ना रहे कल। ཞེ་འདི་བཏང་ཡ་རེད། कल याद आएंगे ये पल। ཨེ་ཅེ་ད་དུང་ཁུ་ཤི་དེ་གཙང་ནུ་ཁུ་ཤི། ད་འདི་ད་ད་རུང་འདི་ད་3 to 6 month རེད་ཤི། ཆུ་ཆུ་ལོ་ཡོད་ཤི་མོ་འདི་ཆུ་མོ་ཆ་འདི་ར། སྙིང་རྗེ་དྲགས། བུ་མོ་ལ་ར་བུ་མོ་སྐྱེ་ར་འོ་འདི་ཡག་པོ་འདུག་ར། ཨོབ་ཤན་མང་པོ་དང་ ཨོབ་ཤན་མང་པོ་དང་སྙན་པ་ཅིག་འདྲ་མི་འདྲ་ཁྱེད་ ཡག་པོ་བྱུང་ཤི། བུ་མོ་ཡིན་ད་གོས་ཐུང་དང་ཤོར་གོས་ཐུང་དང་ཤོར་རང་ར། ཤོར་དང་ཤོར་ཤོར་དང་ཤོར། ཨོ། ཨོ། སྙིང་རྗེ། དོ་ཤི་ང་རང་back to the doors. ཨོ་ཡུ་ནི་ཀོརན་འདི། ད་འདིར་འཐམ་ནས་བསྡད་ད་མོ། ལག་པ་ཅིག་སྙིང་རྗེ་རེད་ད། ཨེ་འདྲ་ལ་ཁེར་འདུག་ར་དེང་སང་སྤུ་གུ་ཚོ་ད་ཤི་ཉེ་བ་ང་སྐབས་ལ་ད་ག་ཡོད་ར་སྙིང་རྗེ། སྣབས་ཚུ་ཚིར་ཚིར་དེ་ཐལ་ལ་གི་ལ་ཨེ་འགྲོ་ཕྱིན་བསྡད་དེ་ཡིན་གྱི། ཤོ་ད་མག་ཏུ་བཏབ་བསྡད་དེ་ཡིན་གྱི། ཨེ་མུར་ཇིན་དེ་ཡག་པོ་འདུག་ཀུར་ཤི། ཀོ་ཊོན་ལ་ཅི། དེ་གི་ཅ་ལག་ཉོ་དགོས་ཡ་ཁོ་རང་མི་འདུག་ང་ཅ་ལག་ཉོ་དགོས་ཡ་ཁོ་རང་མི་འདུག་ཤི་ཡ། སྤུ་གུ་ཟླ་བ་6་རེ་ནས་གི་ཉོ་དགོས་ས་མ་རེད། འདི་ལས་ཡིན་པ། འདི་ལས་མ་ལ་ང་ཚོ་ཤི་དེ། ད་འདི་འདུག Oh my god. ད་ཀློ་སེཊ་དེ་མགྱོགས་པོ་སྒྲིག་དགོས་འདུག་དཀོན་མཆོག་གསུམ། ང་བཞག་ས་མི་འདུག་ནང་མོ་ར་བོག་སི་གི་གང་དེ་ཤི། ཛི་རོ་སའིཛ་འདི་མ་སྟོན་ཤོག་ར། ད་ལྟ་ཡོང་། 3 month རེད་ཤི། 3 month, 3 month, 3 month. ད་ཁྱོད་ལོ་གཅིག་སྐོར་ར་མི་འདུག་ད་དེ་ཆུང་མི་འདུག་ལོ་གཅིག་སྐོར་ར་ཁྱེད་རང་དོ་ལོ་ཁོ་ར་གྱོན་དགོས་དེ་སེམས་ཁྲལ་དགོས་མི་འདུག་ཨ་མ། དོ་ལོ་ཆག་པ་ཅིག་བསྐུར་ཤི་ད། ཨ་མ་ཀ་ལར་ཕུལ་ག་རེ་གཡོ་གཡོར་འདུག་ཨ། དཀོན་མཆོག་གསུམ། ག་རེ་གྱོན་གྱོན་རེད་ཤི་ད་དཀོན་མཆོག་གསུམ། ཨེ་འདྲ་ཡིན་ཆུང་ངུ་འདི་འདུག་པ། ཟླ་བ་6་རེད་ཤི་དེ། ཟླ་བ་6 ཟླ་བ་6 ཟླ་བ་6་གི་མགྱོགས་པ་ཆེན་པོ་ཆགས་འོ་ད། ད་ཁྱེད་རང་མགྱོགས་པ་ཇག་པ་ཆགས་ཆེན་པོ་ཆགས། ཕོམ་ལ་འདི་ཚོ་མགས་མགས་བཏུང་། ཨོ་མ་ཚོ་མགས་ཁ་ལག་ཚོ་ཡག་ཟ་འོ་འདུག་ཁེ་ལོ་ཁེ་ལོ་གྱོན་ར་ས་མར་དེ་ཞིམ་པོ་ཁྱོད་སྐམ་ཁྲན། ཨ་མ་འགྲོ་སྐམ་འདྲེ་ཅིག་སྐྲབ་འདྲེ་ཅིག་སྐྱེ་ར། འདི། འདི་ལྟ་ཨེ་འདྲ་ཡག་པོ་འདུག་འདི་ལྟ་དགོས་འདུག་ར་ང་ཚོ་ལ། ད་ད། མུ་རི་ཅིན་ག་ལ་རེད། མུ་རི་ཅིན་ཕུ་རི་ཅིན། མུ་རི་ཅིན། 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 ཅོག་སོ་ཞིག་ལས་འདུག་བཏུང་ངས་འདི་ལ་མུ་རི་ཅིན་ཕུ་རི་ཅིན། མུ་རི་ཅིན་ལེགས་རེད། མུ་རི་ཅིན། ད། འདི་ཡག་པོ་འདུག་ར། འདི་ཀོ་ཊོན་རེད་འདུག་ར། ཀོ་ཊོན་རེད་ཤི། ཡ། དེ་ལ་ཀོ་ཊོན་ཡག་པོ་རག་ཁག་པོ་འདུག་གས། དེ་ལ་ད་པུ་ར་ནེ་ལན་ཏབ་འགྲོ་རོ་ད། ཏིས་མིག་སི་འགྲོ་རོ་འདུག་ད་དེ་ལི་ནེན་བོག་རེ་ཙར་རུ་རེད། རྐང་གཉིས་ཤིག་སྟོན་བས་ནས་ཅི་པུ་ཏུ་ཡ་ཨ། ག་འདི་གོ་ཀ་ལར། ཨུ་ཨ་མ་དམ། ཨུ་ཨ་མ་དམ་ཨེ། ཨུ་ཨ་མ་དམ་ཨུ་ཨ་མ་དམ་ལ་ན་ཀའུ་འགྲོ་དམ་གི་ད། ཀའུ་ཀའུ་མ་ཡོ། ཀའུ་ཨོལ་རེ་ཌི་འདུག་ཨ་དེ་ལ། ཀའུ་གཙང་མ་མཐོང་ད། ལས་ཞོ་ཡ་ཨ། ག་འདི་གོ་ལ་ར་མ་ལ་ཆེ་ཨུ་ཨ་མ་དམ་ལ་ཨུ་ཨ་མ་དམ་ཞོ་དེ་ཡ་ཅོ་འདི་བྱས་ཞོ། པིང་གཅིག་འགྲིག་ར། ཀའུ་ཆེ་ག་ར་ཇུ་མ་ཆུ་ལོ་འགྲོ་དེ་ཡང་གཅིག་ས་སྤྲོད་འགྲོ་ཁ་ཁ་ཤ་གཙང་མ་མཐོང་གི་རེད། ལ་ཀི་རི་ཞིག་མོ་ད་ཁོང་ཞུ་སོང་། ཁང་ས་ཡིན། ལ་ཀི་ག་ཁྱེད་རང་སྐུ་དྲིན་ཡིན་གྱི། ཁྱེད་རང་སྐུ་དྲིན་ཡིན། དེ་སྙིང་རྗེ་དེ་ད་མ་སྟོན་ཐམས་ཅད། སྙིང་རྗེ་འདྲ་ཐམས་ཅད་ན་དེ་ལྐོག་གོ་གི་ད་ད། ཐམས་ཐམས་ཅད་མ་རེད། ཨོ་ཁེ། ད་ད་རིང་དགུ་ཐུག་ཉིན་མོ་འདི་ལ་ཁོ་གཉིས་ལ་ཀློ་སེཊ་དེ་ཡ་གཅིག་སྒྲིག་ལེ་ཡིན་པ། ཧེ་ལེ་དེ་ལེ་ལེ་དེ་ལེ་ལ་པོ་རེ་ལ་སྲ། ད་ཆུ་ཚོད་8་འགྲོ་ད་འདོད་གར་ཚབ་མི་འདུག་ཆུ་ཚོད་24་པོར་འགྲོ་ཡི་སྲ། ཁོ་རང་གཉིས་དགུ་ཐུག་སོང་ནི་ཁོ་རང་གཉིས་རེད། ཝེ་དེ་ཁོ་རང་གཉིས་ཧའི་ལན་ཝེབ་གཅིག་བྱེད་རོགས་བྱེད་དེ། ཝེབ་གཅིག་བྱེད་དེ་ལག་པ། ཧེ་ལོ། ཧེ་ལོ་ལགས། ད་ད་རིང་གི་བརྙན་ཐུང་འདི་ནི་འདི་གམ་ས་ལ་མཚམས་བཞག་ཡིན། ཨ་ནི་སྤྱིར་བཏང་བརྙན་ཐུང་འདི་ཏིས་རིང་པོ་འགྲོ་ཆགས་སོང་། ཨ་ནི་དགོངས་འགལ་མེད་པ་ཞུ་ལབ་རེད། ཨ་ནི་འདི་དང་མཉམ་དུ་ད་ལྟ་བརྙན་པར་བསྐུར་མཁན་གཅིག་པོ་མིན་པར་སྡེ་བ་གི་ད་ང་རང་ངོ་ཤེས་པ་ཡིན་ན་རེད། དགེ་ལས་ངོ་ཤེས་པ་རེད། ང་རང་ཉིད་ཅིག་ངོ་ཤེས་པ་ཚང་མ་ཡི་སྡེ་བ་ལ་ནི་ཐུག་རྒྱག་འགྲོ་ལེ། ཨ་ནི་བརྙན་པར་འགྲོ་ཉོས་ནས་སྤྲད་འགྲོ་བཞིན་ཚང་མ་ལ་ནི་མཉམ་དུ་ཡ་ནི་ཐུགས་རྗེ་ཆེ་ཟེར་ལབ་ཡིན་འགྲོ་སོང་། ད་མི་གཅིག་གཅིག་གི་མིང་འབོད་ན་ད་མི་དཔེ་མང་པོ་མིང་འབོད་འོ་ད་ནི། བརྙན་ཐུང་འདི་གི་རིང་པོ་བྱས་རེད་བྱས་ནས་འོ་ཅི་ནས་ནི་མིང་འབོད་མོ་བ་ཅིག་ཚང་མ་མཉམ་དུ་ལ་ནི་ཐུགས་རྗེ་ཆེ་ལབ་ལབ་ངེས་འགྲོ་སོང་། ཨ་ནི་ད་རིང་གི་བརྙན་ཐུང་འདི་རང་མཚམས་བཞག་ཡིན། ཨ་ནི་next vlog ག་དུས་བཟོ་ཡ་ར་ན་འདི་དུས་ང་ཚོ་གོ་ནས་ཡང་མཇལ་གོ། ཨ་ནི་subscriber ཚང་མ་ཐུགས་རྗེ་ཆེ་ལབ་དགོས་བསམ་སོང་ར། བརྙན་ཐུང་སྟོན་མ་ཐུབ་ནས་ད་དུང་subscriber དེ་ཚོ་ངས་subscribe བྱས་ནས་ཨ་ནི་བསྡད་བསྡད་འདུག་ར། འོ་འདི་ལ་ནི་ཐུགས་རྗེ་ཆེ་ཟེར་ལབ་ཡིན་འགྲོ་སོང་། ཨ་ནི་ཡ་ཡང་རྗེས་ཀྱི་བརྙན་ཐུང་ལ་ཡང་གོ་ནས་མཇལ་ཡོང་། Bye bye.